མེད་ན་ངོ་ཚ་རྒྱུ་ཡོད་རེད། ཁོ་ར་བ། ཁོ་ལན་རྒྱག་རྒྱུ་ཡང་མེད་པ་གང་ཞིག་ལ་ངོ་ཚ་རྒྱུ་ཡོད་རེད། ཡ་བློ་ཤེས་ཅན་གྱིས་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི། ཡ་བློ་ཤེས་ཅན་གྱི་ཤེས་པ་རྟོགས་ཚད་དང་། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་རྟོགས་ཚད་ལ་ཁྱད་པར་ཡོད་པའི་ཕྱིར། ཡོད་ཕྱིར། ལོག་རྗེས་ཅན་གྱི་ཤེས་པ་ལོག་རྗེས་ཅན་གྱི་ཤེས་པ་རྟོགས་པ་ལ། འོ་དེ་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ་ཧ་གོ་ར། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡིད་དཔྱོད་ཙམ་གྱི་སྒོ་ནས་ལོག་གཞི་ཡིན་པར་རྟོགས་པའི་ཤེས་པ་དེ་སོ། འོ་ད་ལོ་ཡིད་དཔྱོད་ཙམ་གྱི་ཡིན་པ། འོ་ད་དེ་རེད་བ། ད་དེ་རེད་བ། ད་དེ་རེད་བ། ཡ་ད་ཡིན་ན། ཡ་ད་ཁྱོད་ཀྱི་ཚ་རྒྱག་རྒྱུ་དེ་ཡ། གཏན་འཁེལ་ཚར་རེད། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡ་ལོ་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི། ཡ་ལོག་ཤེས་ཅན་གྱི་ཤེས་པ་ཡིན་པ་རྟོགས་ཚད་དེ། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་པ་ཡིད་དཔྱོད་ཙམ་གྱིས་རྟོགས་ཚད་ཡིན་པ་ཅན། མ་རེད་དེ་མ་རེད། འོ་དེ་ན། མ་རེད། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཧ་ནི་ཉན་དང་། འོ་རང་གི་འཛིན་སྟངས་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཉོན་སྐད་ཆ་མེད། ཡ་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ལོག་ཤེས་ཅན་གྱི་ཤེས་པ་ཡིན་པ་རྟོགས་ཚད་དང་། རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་པ་རྟོགས་ཚད་མི་འདྲ་བའི་ཁྱད་པར་ཡོད་རེད། ཡོད་རེད། ཡ་གཅིག་པོ་དེ་ཡིད་དཔྱོད་ཙམ་གྱིས་རྟོགས་ཚད་རེད་ཟེར་གྱི། མ་ཡིན་པ། ཡོ། དེ་འདྲ་དེ་སྐྱེ་ཡོང་དང་ངས་ཡ་ཁྱེད་ཡིད་དཔྱོད་ཟེར་གོ་ཅི་ག་ཁ་ལ། ཁྱོད་ཉ་ཉ་བྱ་རྒྱལ་རྒྱལ་རྒྱལ་ཉ་ཉ་བྱ་རྒྱལ། ད་ཉོ་ད་ཉོ་ད་ཉོ། རྒྱལ་རྒྱལ་རྒྱལ་ད་ཉོ་ད་ཉོ། ད་ཧི་ཐོ། ལོག་གཞི་ཅན་གྱི་ཤེས་པ་རྟོགས་ཚུལ་དེ་གང་རེད་ཟེར་ན། འོ་ཡ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡིད་དཔྱོད་ཙམ་གྱི་སྒོ་ནས་ཁོ་རང་ལོག་གཞི་ཅན་ཡིན་པ། ལོག་གཞི་ཡིད་དཔྱོད་ཀྱི་སྒོ་ནས་ལོག་གཞི་ཅན་ཡིན་པ་ཤེས་པ་ཡོད་རེད་བ། མཁས་གྲུབ་རིན་པོ་ཆེ་གིས་ལྟ་སོང་རེད་བ། མཁས་གྲུབ་རིན་པོ་ཆེ་གིས་མགྲིན་བཟང་སྨྱོན་པའི་ཟློས་གར་བྱེད་པ་ཁྱོད། ཨ་མེ་རི་ཀའི་ཚོགས་ཀྱིས་རྟོགས་པར་དཀའ་ཟེར་ད་ལྟ་སོང་། ད་མགྲིན་བཟང་སྨྱོན་པ་ཟིག་གིས་དེ་ཟེར་གོ་ནོ་མ་གཏོགས་ད། ད་ཁྱོད་ལབ་རྒྱུ། ཡ་མིན་ཡོད་དུ་ཁྱོད་ལབ། ད་ཁྱོད་ཡེ་ཤེས་ཟིག་ཁྲིད་ཤོག་ཡ་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡ་ལོག་ཤེས་ཅན་གྱི་ཤེས་པ་ཡིན་པར་རྟོགས་ཚད་དེ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ། ཡིད་དཔྱོད་ཙམ་གྱི་སྒོ་ནས། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཡ་རང་གི་འཛིན་སྟངས་ཀྱི་ཡུལ་ལ་འཁྲུལ་བ་ཡིན་པར་རྟོགས་ཚད་དེ་མ་ཡིན་པར་ཐལ། ཡིད་དཔྱོད་ཆ་ཤས་བཟུང་ནས། ཡིད་དཔྱོད་ཆ་ཤས་བཟུང་ནས། ཡིད་དཔྱོད་ཆ་ཤས་བཟུང་ནས་བཟུང་ག་རེ། ཆ་ཤས་ལ། ཨ་ནི་འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་ཅིག་ཆ་ཤས་ཟིན་གོ་ཡ། འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་དེ་རེད་བ། ཆ་ཤས་བཟུང་ནས། འཛིན་སྟངས་ཡིན་ལ། ལོག་ཤེས་ཅན་གྱི་ཤེས་པ་ཡིན་པ་རྟོགས་ཚུལ་དེར་འགྱུར་རོ། ཡིད་ལོག་ཤེས་ཅན་གྱི་ཤེས་པ། དཀོན་མཆོག་གསུམ་མིན་འདུག་གསུམ་ཀ་གི་ནང་དུ་ཧ་ནི་གི་གོ། ཟབ་མོ་སྟོང་པ་ཉིད་ཀྱི་ས། ཟབ་མོ་སྟོང་པ་ཉིད། ད་ཁྱོད་དེ་ད་མ་རེད། ཁ་ཕི་ཟིག་སེམས་པ་ཧ་ལས་བལྟས་ན། སེམས་པ་ཧ་ལས་བལྟས་ན་ཤོག་གུ་འཁོར་ལོ་བསྐོར་ད་མར་ད་མར་ད་ཀུ་ཅོ་སོང་། ཉོ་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 མི་སྐད་ཆ་མེད། སྐད་ཆ་མེད། གོང་ཁ་ཡིན་པ་ངོ་ཤེས་ན་སུས་ཀྱང་ཉོ་བ་མེད་ལ། གོང་ཁ་གི་ཁ་ཡིན་པ་ཧ་གོ་ས་ན་ད་ཉོ་གི་མ་ཟེར། ཡ་ཚ་གི་ཡ་ད་སོང་། ཚོང་ཁང་ཆེན་པོ་གི་ནང་ང་སོང་ནས་སོང་བ་ཚོང་རྒྱག་ན་ལག་ན་སྒོར་མོ་དགོས་རེད། སྒོར་མོ་མེད་ན་སོང་རྐུན་མ་རྒྱག་གི་མིན་ན། འཛིན་སྟངས་ཡོད་མེད་གང་རུང་ཡིན་པའི་འཁྲུལ་བ་ཡིན་ན། ཆོས་ཅན། བུམ་པས་སྟོང་པ་ཆོས་ཅན། ལོག་ཤེས་ཡིན་པར་ཐལ། ཅིའི་ཕྱིར། རང་གི་འཛིན་སྟངས་ཀྱི་ཡོད་མེད་གང་རུང་གི་ཤེས་པ་ཡིན་པས། རང་གི་འཛིན་སྟངས་ཡང་ཤེས་པའི་རིག་པ་ཡིན་པས། ཁོ་ལན་བརྒྱབ་ན་འོ་ཀ། ལན་བརྒྱབ་ན་ཁོ་ཞིག་ངས་ཁྱོད་ལན་བརྒྱབ་ཡིན། ངས་ད་ཟེར་བཏང་ན། ཤི་གི་ལ་ཀ་ད་རེད། ངས་ག་འདྲ་བཤད་དགོས་རེད། ག་རེ་ཟེར་དགོས་རེད་ཟེར་ན། ངས་ཁྱེད་རང་གི་ཡག་པོ་བསམ་བློ་བཏང་ན། ངས་ཁྱོད་ལ། ཁྱོད་འཇང་དགེ་ཆེན་ཡོང་ནོ་དེ་ལ་རོ། ངས་ཁྱོད་ལ་ད་གི་ག་རེ་ཟེར་དགོས། ཀུན་གྱི་ཕྱི་གོ་མ་གཏོགས། ལོ་སྐྱེས་མེད་ན་འགྲིག་གི་མ་རེད་བ། འོ་མ་འགྲིག་པ་ཡིན་ཙང་ང་ཁྱོད་ལོ་སྐྱེས་རེད། ཡ་ཡ་ས་ཡིན་ངོ་ནི། ད་འགོག་བདེན་གསར་སྒྲུབ་ཀྱི་རིགས་པ་དང་ཟེར་བ། ཡ་ལམ་བདེན་གསར་སྒྲུབ་ཀྱི་རིགས་པ་གཉིས་ཀྱིས། ཡ་ཐོག་མར་ཡ་གང་ཟག་དེ་ལ། ཡ་འགོག་བདེན་གསར་སྒྲུབ་ཀྱི་རིགས་པ་བཀོད་དགོས་པ་མ་ཡིན། ཡ་ལམ་བདེན་གསར་སྒྲུབ་ཀྱི་རིགས་པ་བཀོད་དགོས་པ་མ་ཡིན་པའི་ཕྱིར། ག་ས། ད་ཕྱག་འཚལ་ཡི་དད་པ་ཡོང་ནི་མ་རེད་གོ། བདུད་རྩི་བའི་ཉེས་པ་ཡ་ད་མ་ཡིན་པར་ཐལ་ཟེར་བ། ཡ་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། འདི་རེད་བ། སྤྱོད་པ་ང་ཚོ་ནམ་རྒྱུན་ག་རེ་ཟེར་ན་ག་རེ་ཟེར་དགོས་རེད། དང་པོ་ངོ་ནི་གཅིག་གོ་ཡོད། ད་དེ་གི་ཐོག་ན་བཞག་ན་ཆོག་དེ་དང་ལོ་སྐྱེས་ན་ནང་རོ་ནི་ཨ་ཅེ་དང་པོ་མ་མ་ཟིག་སྐད་ཆ་མ་རོ་ཚ་ཟིག་དང་དང་མ་རེད་བ། ད་བཤད་ཡོང་ན་ཁྱོད་ཚོ་མཁས་པ་ཟིག་ཡོད་རེད། སྐད་ཆ་བཤད་ཡོང་ན་མཁས་པ་ཟིག་རེད། ལན་རྒྱག་ཡོང་ནི་ལེ་པོ་ཟིག་ཁྱོད་ཀྱི་རྒྱུད་ལ་ཉོན་མོངས་ཟད་པའི་སྲིད་པ་ཐོབ་པ་ཡོད་དེ། ཁྱོད་ཀྱི་བར་དུ་ཕྱིན་ན་ཉོན་མོངས་ཀྱི་ངོ་བོ་ཉིད། ཁྱོད་ཉོན་མོངས་ཀྱི་ངོ་བོ་ཉིད་རྒྱུད་ལ་ལྡན་པའི་ཉན་ཐོས་ཡིན་པས། འོ་དེ་འདྲ་བ་དེ་ཆོས་ཅན། ཡ་འགོག་བདེན་གསར་སྒྲུབ་ཀྱི་རིགས་པ་ཡིན་པར་ཐལ། ཡ་རྩ་བའི་དམ་བཅའ་ཚར། ཡ་དེ་འགོག་བདེན་གསར་སྒྲུབ་ཀྱི་རིགས་པ་མ་རེད། ད་འགོག་བདེན་གསར་སྒྲུབ་ཀྱི་རིགས་པ་དེ། འགོག་བདེན་འགོག་བདེན་མ་ཡིན་པར་འཛིན་པའི་འཛིན་པ་ཆོས་ཅན། ཕྱིན་ཅི་ལོག་གཅིག་པ་ཡིན་ཏེ། ད་ལྟ་གི་གཅིག་གཅིག་ལོག་ཤེས་ཅན་གྱི་ཤེས་པ་ཡིན་ཏེ། འོ་དེ་ནས་མ་ཡིན་པར་ཐལ། ཡ་མ་ཡིན། རྩ་བའི་དམ་བཅའ་ཚར། ཡ་ད་ཡིན་སོང་ན། ཡ་ད་ལྟ་གི་ད་ལྟ་གི་སྦྱོར་བ་བཀོད་པ་དེ། ཡ་འགོག་བདེན་གསར་སྒྲུབ་ཀྱི་རིགས་པ་མ་ཡིན་པར་ཐལ། ཡ་འགོག་བདེན་གྱི་དོན་གསར་སྒྲུབ་ཀྱི་རིགས་པ་མ་ཡིན་པའི་ཕྱིར། དོན། འོ། འོ་འགོག་བདེན་གྱི་དོན་གསར་སྒྲུབ་ཀྱི་རིགས་པ་མ་ཡིན་པར་ཐལ། ཡ་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲའི་ཕྱིར་རྒོལ་ཡང་དག་དེས། ཡ་འགོག་བདེན་གྱི་དོན་རྟོགས་པའི་ཕྱིར། རྟོགས་པ་ཡིན་པར་ཐལ། ཉོན་མོངས་ཟད་པའི་སྲིད་པ་རྟོགས་ཕྱིར། ཁྱབ་པ་མ་ཆོད། ཡ་ཡིན་ད། ཡ་ད་ཡིན་ད། ཡ་ཡིན་ད། ཡ་ཉོན་མོངས་ཟད་པའི་སྲིད་པ་རྟོགས་ན། ཡ་འགོག་བདེན་གྱི་དོན་རྟོགས་པས་མ་ཁྱབ་པར་ཐལ། ད་འགོག་བདེན་གྱི་དོན་རྟོགས་ཟེར་ཤོག་གང་ཟེར། འགོག་བདེན་གྱི་དོན་རྟོགས། ཉོན་མོངས་ཟད་པའི་སྟེང་ནས་ས་ཆ་རྟོགས་ཚུལ་དེར། ཚ། དེ་ན་དེ་འདྲའི་ཕྱིར་རྒོལ་ཡང་དག་དེ། དེ་འདྲའི་ཕྱིར་རྒོལ་ཡང་དག་དེ། ཟད་པ་ཟེར་ནོ་འགའ་གི་མ་རེད་ཀྱི། ཟད་པ་ཟེར་ན་ཉོན་བར་དུ་ཕྱིན་ན་སེམས་གཏིང་དུ་ཟད་རྒྱུ་ཟེར་ད། ས་ཆ་ཟེར་ན། ད་ཐོ་ལོ་མ་འགྲོ་ལ་པོ་པོ་ཞིག་ཅིག་དང་པོ། ཡ་འགོག་བདེན་ཟད་པའི་སྲིད་པ་དེ། ཅི་ཅང་ཞིག་གང་མ་ཞིག་མ་རེད། ཟད་པའི་ཉོན་ཉོན་ཉོན། ཟད་པ་འགོག་བདེན་མ་རེད། ཟད་པའི་སྲིད་པ་དེ། ཟད་པ་འགོག་བདེན་མ་རེད། ཉོན་ཉོན་ཉོན། ཉོན་མོངས་ཟད་པའི་སྲིད་པ་དེ། ཉོན་མོངས་ཟད་པའི་སྲིད་པ་དེ། ཡ་འགོག་བདེན་ཡིན་པའི་ཕྱིར། ཟད་པ་འགོག་བདེན་རྟགས་མ་ཀུན་གྱི་འཇོག་ཡིན་ན། ཡ་དེ་ཡིན་ད། འགོག་བདེན་ཟད་པའི་ད་གི་ཉོན་མོངས་ཟད་པའི་སྲིད་པ། ཟད་པ་འགོག་བདེན་མ་རེད། མ་རེད་བ། སེམས་གཏིང་དུ་ཟད་རྒྱུ་དེ་ཅི་ཞིག་ཧོ་རོ་རོ་རོ། འཁོར་གསུམ། ཡ་ད་ཀུན་གྱི་འཇོག་བྱ་བ་འོང་ན་ང་འོང་ན་ཀུན་གྱི་འཇོག་བྱ་བ་འོང་ཆོག་ནས། ཀུན་གྱི་འཇོག་བྱ་བ་ད་ང་ནི་འཁོར་གསུམ་འཁོར་གྱི་མ་རེད། ཁོ་ན་འོ་ཀ་མ་ཤི་ནོ་དེ་ད་ངའི་འོག་གི་རྟགས་གསལ་ཞིག་བཏང་ན་འཁོར་གསུམ་རྒྱ་རེད། ད་ཡིན་ད། ཡ་ཉོན་མོངས་ཟད་པའི་སྲིད་པ་ཆོས་ཅན། ཡ་ཟད་པ་ཡིན་པའི་ཕྱིར། ཟད་པ་ཡིན་པའི་ཕྱིར། ཁྱབ་མ་ཆོག་ཟད་པ་ཡིན་ན་འགོག་བདེན་ཡིན་པས་མ་ཁྱབ་པར། རྟག་མིན་གྱི་འགོག་པ་དེ་ཆོས་ཅན། ད་ཆི་ཟེར། ད་དེ་མིན་གྱི་འགོག་པ་དེ་ཟད་པའི། ཉོན་མོངས་ཟད་པའི་སྲིད་པ་རེད། ཟད་པ་རེད། ཤང་ཀུ། ས་ཆ་མ་རེད། ཁོ་ཐག་ཡ། ཟད་པའི་སྲིད་པ་དེ་བར་དུ་ཡ་ཉོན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 ། སྐད་ཆ་མེད། ཟད་པའི་སྲིད་པ་ཆུང་ངུ་དུ་གཏོང་ཟད་པ་འགོག་བདེན་ཡིན་པའི་ཕྱིར་ན་མ་ཁྱབ། ཀུན་གྱི་འཇོག་བྱ་བའི་དབུ་མ་ཆེན་མོ། ཀུན་གྱི་འཇོག་བྱ་བའི་དབུ་མ་ཆེན་མོ་ངའི་ཁོག་ན་ཡོད་རེད་མ་རེད། ཁྱོད་ཀྱིས་བཤད་ཀྱི་མ་རེད། ཡ་ཉོན་ཉོན་ཉོན། ཡ་འགོག་བདེན་ལ་ཉོན་མོངས་ཟད་པའི། ཉོན། ཡ་སོ་སོར་བརྟགས་མིན་གྱི་འགོག་པ་ཡིན་མཁན། ཡ་ཉོན་མོངས་ཟད་པའི་སྲིད་པ་ཡིན་མཁན་ཞིག་ཡོད་ཚད། འདོད། ཤོག་ཡོད་འདོད། སུའི་རྒྱུད་ལ་ཡོད། རྒྱུན་མཐའ་བའི་རྒྱུད་ན་ཡོད། རྒྱུན་མཐའ། དཀོན་མཆོག་གསུམ་མིན་ན། 13་ལོན་ན་ཅི། རྒྱུན་མཐའ་ཡི་རྒྱུད་ན་ཉོན་མོངས་ཟད་པའི་ཟད་པ་ཡོད་ཟེར་གི། དེ་ཡ་མཚར་པོ་རེད། དེ་ན་ཉོན་མོངས་རྒྱུན་མཐའ་བའི་རྒྱུད་ན་ཉོན་མོངས་ཟད་པའི་ཟད་པ་ཡོད་ཡིན་ན། ཡ་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་འདུན་པའི་གང་ཟག་གི་རྒྱུད་ལ་ཉོན་མོངས་ཟད་པའི་ཟད་པ་ཡོད། ཟད་པ་ཡོད། ཟད་པའི་ཟད་ཆ་མེད། འོ་ཚ། དེའི་རྒྱུད་ལ་ཟད་པ་ཐོབ་པ་ཡོད་རེད། དེའི་རྒྱུད་ལ་ཟད་པ་ཡོད་མ་ཟེར་གི་མ་ཡིན་པ་ཚ། དེའི་རྒྱུད་ལ་ཟད་པ་ཐོབ་པ་ཡོད་རེད། དེའི་རྒྱུད་ལ་ཟད་པ་ཡོད་མ་ཟེར་གི་མ་ཡིན་པ་ཚ། ཟད་པའི་ཟད་ཆ་ཐོབ་པ་ཡོད་དེ། དེ་ཚ་མ་རེད། དངོས་གནས་མ་རེད། དེ་ཚ་ཡིན་ན་ཚ་ཁས་ལེན་ཐུབ་གི་ཡོད། དེ་ཚ་མ་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་པ་བ་དེ་ཆོས་ཅན། དེའི་རྒྱུད་ལ་ཉོན་མོངས་ཟད་པའི་ཟད་ཆ་ཐོབ་པ་ཡོད་དེ། ཉོན་མོངས་ཀྱི་ངོ་བོ་ཉིད་དེ་ལ་དམིགས་པའི་ཉན་ཐོས་ཡིན་པའི་ཕྱིར། མ་རེད། ཚ་ཁས་ལེན་ཐུབ་གི་རེད། ཁྱོད་ཕལ་ཆེར་འཇའ་བ་ཟིག་ཡིན་ས་རེད། ཁྱོད་འཇའ་བ་མི་ཚེ་ཡོང་ནི་ཡིན་ན་ཁྱོད་དེ་དེ་ནི་ཤི་གོ་རོ། རྒྱ་རྒྱ། འདི་འཇའ་བ་ངས་འཇའ་བ་མ་རེད་ད། དེ་ཚ་མ་རེད། ངས་ད་ཤི་ན་སོང་། ཟད་པ་ཐོབ་པ་ཡོད་རེད། ཟད་པ་ཡོད་མ་རེད། ཟད་ཆ་ཡོད་མ་རེད། ཟད་པ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་པ་ཡོད་རེད། ཟད་པ་ཡོད་སོང་ན་ཟད་ཆ་ཡོད་དགོས། ཨ་ཆོ། ཟད་པ་ཡོད་སོང་ན་ཟད་ཆ་ཡོད་དགོས། ཡོད་མ་རེད། རྒྱུན་མཐའ་ཡི་རྒྱུད་ན་དྲི་མ་ཟད་པའི་ཟད་པ་ཡོད་རེད་དེ། དྲི་མ་ཟད་པའི་ཟད་ཆ་ཡོད་མ་རེད། ཟད་ཆ་མེད་དེ། ཟད་ཆ་མེད་དེ། ཟད་པ་ཡོད་དེ། དྲི་མ་ཁོ་རང་གི་རྒྱུད་ན་གཉེན་པོ་སྟོབས་ཀྱིས་ཟད་ཆ་མེད་དེ། དྲི་མ་དེ་འགག་སོང་ན་དྲི་མ་དེ་ཟད་སོང་བ་རེད། ཟད་པ་ཡོད། ཡ་དེ་ཡིན་སོང་ན། ཟད་ཆ་དེ་ན་རྣམ་གྲོལ་ལམ་བདེན་པའི་ གཉེན་པོ་སྟོབས་ཀྱིས་ཟད་དགོས་རེད། ཡ་གཉེན་པོ་སྟོབས་ཀྱིས། ཡ་གཉེན་པོ་སྟོབས་ཀྱིས། ཉོན་མོངས་གཉེན་པོ་སྟོབས་ཀྱིས། ཡ་གཉེན་པོ་སྟོབས་ཀྱིས་ཉོན་མོངས་འགག་པ་ཡོད་ན། ཡ་ཉོན་མོངས་འགག་པའི་འགག་ཆ་ཡོད་མ་ཆོད། ཉོན་མོངས་འགག་པའི་ཕྱིར། འགག་པ་ཡོད་ན། འགག་པ་ཡོད་ན། ཉོན་མོངས་འགག་པའི་འགག་པ་ཅི་ལ་ཅི་གན་ཅི་ཏོ་ཚིག་སྐྱོན་རེད་ད། ཐ་ན་ཡ་མ་ཚུགས་ནོ་སྐྱོན་མི་གན་ཅི། ཡ་ཉོན་མོངས་འགག་པའི་འགག་པ་ཅི་ལ། ཡ་དེ་ན། ཡ་གཉེན་པོ་སྟོབས་ཀྱིས་ཉོན་མོངས་འགག་པའི་འགག་པ་མེད། མར་ད་ཁྱོད་ཏག་སེ་ཏག་སེ་ངས་མ་ནི་ཁར་སི་དོན་ན་དེ།